རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་རུ་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གི་སློབ་ཡོན་ལས་འཆར་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ལ་སློབ་ཡོན་ལས་འཆར་གྱི་འགན་འཛིན་བསྟན་འཛིན་ཆོས་འཕེལ་ལགས་དང་། ད་ག་ནང་བཞིན་སློབ་ཡོན་ལས་འཆར་གྱི་སྐོར་ལ་དངོས་སུ་ཞུགས་ནས་ཨ་རིའི་ནང་སློབ་སྦྱོང་དུ་ཕེབས་ཡོད་པའི་བདེ་སྐྱིད་དཔལ་མོ་ལགས་དང་བསྟན་འཛིན་རྡོ་རྗེ་ལགས་རྣམ་པ་གསུམ་གདན་འདྲེན་ཞུས་ཡོད། རྣམ་པ་གསུམ་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་བོད་ཀྱི་ཐེབས་རྩ་ཁང་གིས་ཅིག་རྒྱ་གར་ཡིན་ན་རེད། དུ་བ་ནས་སློབ་མ་མང་པོ་ཅིག་ལ་སློབ་ཡོན་ལས་འཆར་གྱི་ཁོངས་ནས་ད་དེ་འདྲའི་གི་ཨ་རིའི་ནང་སློབ་སྦྱོང་བ་མང་པོ་ཅིག་ཁྲིད་ཡོང་གི་ཡོད་རེད། ཨ་ནི་བསྟན་འཛིན་ཆོས་འཕེལ་ལགས་ཡིན་ན་དེའི་སྐོར་ལ་ཅིག་ད་ལས་ཀ་བྱེད་མཁན་རེད། རྩ་བའི་ཆ་ནས་བོད་ཀྱི་ཐེབས་རྩ་ཁང་དང་ཨ་ནི་དེའི་ནང་གི་སློབ་ཡོན་ལས་འཆར་ཟེར་ཡ་དེ་ངོ་སྤྲོད་ཅིག་གནང་ར། ལགས་སོ། ཨ་ནི་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དཔལ་ལྡན་ལགས་ཀྱིས་གསུངས་ནས་བཀའ་འདྲི་གནང་བ་ནང་བཞིན་གྱི་བོད་ཀྱི་ཐེབས་རྩའི་གི་ལས་འཆར་མང་པོ་ཅིག་ནས་ཁག་ཅིག་དེ་བོད་ཀྱི་སློབ་ཡོན་ལས་འཆར་ཆགས་བསྡད་ཡོད་རེད། བོད་ཀྱི་སློབ་ཡོན་ལས་འཆར་དེ་ཕྱི་ལོ་1988་ནས་འགོ་བཙུགས་བྱས་ད་ལྟ་བར་དུ་ང་ཚོ་ཨ་རིའི་ནང་ལ་སློབ་ཕྲུག་493་ཅིག་ང་ཚོ་ཨ་རིའི་ནང་དུ་སློབ་སྦྱོང་བྱེད་ག་ལ་དེ་འདྲའི་འཐེན་ཡག་གི་གོ་སྐབས་བྱུང་བ་རེད། ཨ་ནི་ད་ལྟ་སློབ་ཡོན་ལས་འཆར་དེ་ང་ཚོས་ཀྱི་ད་ཕྱག་ར་ཟུང་འབྲེལ་ཐོག་ནས་བོད་གཞུང་གི་ཤེས་རིག་ལས་ཁུངས་བྱས། ད་ག་ནང་བཞིན་བལ་ཡུལ་གནས་སྡོད་ང་ཚོའི་སློབ་ཡོན་ལས་འཆར་གྱི་ཨ་ནི་ཕྱག་རོགས་གནང་མཁན་ཨ་ནི་Tibetan Scholarship Committee ཞིག་དེ་འདྲ་ཞིག་བཙུགས་བྱས། ང་ཚོའི་ཚང་མས་ཀྱི་ཕྱག་ར་ཟུང་འབྲེལ་ཐོག་ནས་དེ་ལས་འཆར་དེ་ཨ་ནི་ད་ལྟ་ལག་ལེན་བསྟར་བཞིན་པ་ཞིག་དེ་འདྲ་ངས་ཅིག་ཞུ་བསམ་སོང་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་བདེ་སྐྱིད་དཔལ་མོ་ལགས། ཁྱེད་རང་ཡིན་ན་ཅིག་རྒྱ་གར་ནས་ད་ཆེད་མངགས་ཨ་རི་ལ་སློབ་སྦྱོང་ནས་ལོ་2་ཀྱི་རིང་སློབ་སྦྱོང་བྱས་ནས་ད་ཁྱེད་རང་ཚོ་རྣམ་པ་ལ་ཕར་ཕེབས་ཀྱི་ཡོད་རེད། ནས་ཐོག་མར་ཁྱེད་རང་གིས་ཅིག་ལོ་རྒྱུས་མདོར་བསྡུས་ཅིག་ང་རང་ལ་ངོ་སྤྲོད་བྱེད་ར། སློབ་སྦྱོང་ག་རེ་བྱས་ཡོད་ན། ག་བ་ནས་སྐྱེས་ཡོད་ན་དེ་འདྲས། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་འདྲ་བོ་ཆ་བཞག་པ་ཡིན་ན་ང་སྐྱེས་ས་དང་འཚར་ས་དེ་འཛིན་གྲྭ་ལྔ་པ་བར་དུ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་འདི་བྱས་ནས་སློབ་སྦྱོང་བྱས་ནས་བསྡད་ཡིན་ར། ཨ་ནི་དེ་ནས་སེ་ལ་ཀུའི་བོད་ཁྱིམ་ལ་འཛིན་གྲྭ་དྲུག་པ་ནས་12་བར་དུ་སློབ་སྦྱོང་བྱས། དེ་ནས་11་12་དེ་ཚན་རིག་ཨ་ནི་དེ་ནས་ལྡི་ལི་མཐོ་སློབ་ལ་ཨང་རྩིས་སྒང་ལ་སློབ་སྦྱོང་བྱེད་ཀྱི་ཡིན། གཙུག་ལག་རབ་འབྱམས་པ། ཨ་ནི་དེ་ནས་མ་སི་ཊར་དེ་ད་ག་རང་ཨ་ནི་ཨང་རྩིས་ཀྱི་ཤེས་ཡོན་སྒང་ལ་སློབ་སྦྱོང་བྱས་བྱས། ཨ་ནི་དེ་ནས་ལོ་གཅིག་རིང་ག་ལ་སློབ་གྲྭ་རང་ལ་སེ་ལ་ཀུའི་རང་ལ་ཡང་དགེ་རྒན་བྱེད་ཡག་གི་གོ་སྐབས་བྱུང་། ཨ་ནི་དེ་ཚར་བྱས་མུ་མཐུད་ནས་ད་ད་ལྟ་ང་ཨང་རྩིས་ཤེས་ཡོན་རང་སྒང་ལ་ད་དུང་ཡར་རྒྱས་ད་སྦྱང་ཡ་ད་དེ་འདྲ་མང་པོ་ཡོད་དུས་དེ་གའི་ཚང་མ་སྒང་ལ་ཕྱིན་ནས་ཡང་བསྐྱར་སློབ་སྦྱོང་བྱེད་ཡག་གི་གོ་སྐབས་ད་ལྟ་UMass Amherst ལ་ཕྱིན་ནས་ད་ཐོན་ཚར་ཟིན་ལ། ཨ་ལས། ད་ཨ་རི་གི་སློབ་གྲྭ་ད་ལྟ་ཐོན་ཚར་རོ། ལགས་སོ་ལགས་སོ། ཨ་ནི་བསྟན་འཛིན་རྡོ་རྗེ་ལགས། ཁྱེད་རང་གིས་ང་ཚོ་ཁྱེད་རང་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་རྡོ་རྗེ་ཡིན། ཨ་ནི་ང་ད་ལྟ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ང་འཚར་ལོངས་བྱས། དེ་ནས་འཛིན་གྲྭ་10་པ་བར་དུ་ད་ལྟ་བར་ཉི་མ་CST ཁོ་རང་མོན་གྷོ་ཁོ་རང་སློབ་སྦྱོང་བྱས་ཡིན། དེ་ནས་11་12་དེ་ཉིད་ཀྱི་རྒྱ་གར་གྱི་ད་ལྟ་རྒྱལ་ས་ཧའེ་དར་བཱད་ལ་ནི་ཕར་ལ་ཕྱིན་པ། དེ་ནས་ཉིད་ཀྱི་ད་ལྟ་ཀོ་ལེཇ་དེ་བེ་ཅི་ལར་སི་དེ་མཁའ་དབྱིངས་འཕྲུལ་རིག་ཁོ་རང་སྒང་ལ་ཕྱིན་ཡིན། ལོ་བཞི། ད་ལྟ་འདི་རྗེས་ལ་ནི་ལོ་གཉིས་ད་ལྟ་པདྨ་ཚལ་སློབ་གཉེར་ཁང་ལ་ནི་ང་རང་དགེ་རྒན་འདྲ་བོ་ཅིག་བྱས་བྱས་ལས་ཀ་དེ་ཕྱིན་པ། དེ་ནས་ད་ད་ལྟ་ཨ་རི་ལ་University of Missouri ལ་ནི་མཁའ་དབྱིངས་འཕྲུལ་རིག་ཁོ་རང་སྒང་ལ་ད་ལྟ་མ་སི་ཊར་སི་བྱས་དང་བྱེད་བཞིན་པ་ཡིན། རེད། བསྟན་ཆོས་འཕེལ་ལགས། ད་ལྟ་ཁོ་གཉིས་གསུངས་པ་ནང་བཞིན་གྱི་ད་ཁོ་གཉིས་ཆ་རྒྱ་གར་ནས་འོང་ནས་སློབ་སྦྱོང་མང་ཆེ་ཞིག་མ་སི་ཊར་སི་ད་ཞིབ་འཇུག་སློབ་མ་ཟེར་ན་རེད། དེ་འདྲའི་གི་ཚད་ཅིག་ལ་སླེབས་ཀྱི་ཡོད་ར། སློབ་སྦྱོང་གི་ཚད་འདྲ་བོ་ཡ་ད་མཐོན་པོ་ཅིག་གི་ང་ཆ་བྱེད་ཀྱི་ཡོད་ར། དེ་ཨ་ནི་དེ་ཅི་དེ་གི་ལ་ད་ཁྱེད་རང་ཚོ་གི་ད་གི་སློབ་ཡོན་ལས་འཆར་གི་ཁོངས་ནས་རྒྱ་གར་ནས་མ་གཏོགས་ངོ་མ་ཡིན་ན་བོད་ནང་ནས་ར་མི་དེ་འདྲ་དེ་འདྲ་ཞིག་ཡོད་བསམ་འདུག་རྒྱུ་དེ་འདྲའི་གི་ལས་འཆར་གི་ཡོད་རེད་ད། ད་ལྟ་དཔལ་ལྡན་རྒྱལ་ལགས་དྲི་བ་གནང་ནང་བཞིན་གྱི་ད་ལྟ་བོད་ནང་གི་ལས་འཆར་དེ་ང་ཚོའི་དེ་ལས་འཆར་དཔེ་ཁག་ཁག་ཅིག་རེད། ཨ་ལས་ལགས། ཨ་རི་གཞུང་གི་ཡིན་རྒྱུ་ཕྱི་སྲིད་ལས་ཁུངས་ཁོངས་གཏོགས་ཡིན་པ་བྱས་ལས་འཆར་ཁག་ཁག་ཆགས་བསྡད་ཡོད་རེད། ད་ལྟའི་དེ་ལས་འཆར་དེ་ད་ཉེ་བའི་ཆར་ལོ་ཁ་ཤས་སྔོན་ལ་ང་ཚོས་ད་དམ་ཞུ་བསྡུས་ཚར་བ་རེད། དེ་ང་ཚོའི་བོད་ཀྱི་ད་ལྟའི་སློབ་ཡོན་ལས་འཆར་མཉམ་དུ་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ལྟ་སློབ་ཡོན་ལས་འཆར་དེ་ཕྱི་སྲིད་ལས་ཁུངས་ཁོངས་གཏོགས་རེད་པ་ཡིན་ཏེ་ད་ཞུ་ནང་བཞིན་ལས་འཆར་དཔེ་དེ་ཁག་ཁག་ཆགས་བསྡད་ཡོད་རེད། རེད། ད་ཁྱེད་རང་ཚོ་གི་ད་དེ་ད་ཚང་ན་སློབ་མ་བརྒྱད་དགུ་ཅིག་ཡོང་བ་རེད། ལོ་རྟག་པར་སློབ་མ་དེ་འདྲ་ལེན་གྱི་ཡོད་རེད། དེ་སློབ་ཡོན་གྱི་སྤྲད་དུས་སྒང་ད་ཅིག་འགྲོ་སོང་ར་ཅིག་དངུལ་ར་དེ་ཕོན་ཆེན་པོ་ཞིག་རེད་བ། དེ་གི་ཁྱེད་རང་ཚོ་གི་ད་དངུལ་དེ་ག་བ་ནས་ཡོང་གི་ཡོད་རེད། ད་ལྟ་བོད་ཀྱི་སློབ་ཡོན་ལས་འཆར་དེ་དངུལ་འབྱུང་ཁུངས་ལྟེ་བ་དེ་ད་ཨ་རི་ཕྱི་སྲིད་ལས་ཁུངས་ནང་ནས་ད་ལྟ་ང་ཚོ་ལོ་ལྟར་རེ་བཞིན་མར་སྐྱབས་བཅོལ་གནང་དགོས་རེད། སྐྱབས་བཅོལ་གནང་དགོས་ཡོང་ཁུངས་ལྟེ་བ་དེ་ད་ལྟ་ཨ་རི་གཞུང་གི་ཀོང་རེས་རང་གི་ཁྲིམས་འཆར་ཅིག་མར་ཐག་གཅོད་གནང་བ་གཞིར་བཟུང་གིས་ཨ་ནི་ག་ལེ་ག་ལེ་ཕྱི་སྲིད་ལས་ཁུངས་བརྒྱུད་ནས་ང་ཚོ་ལ་ཐེབས་རྩ་བརྒྱུད་ནས་མུ་མཐུད་པེ་ཤག་མར་སླེབས་བསྡད་ཡོད་རེད། ཨ་ལས་ལགས་སོ། བདེ་སྐྱིད་དཔལ་མོ་ལགས། ད་ཁྱེད་རང་ཡིན་ན་ཨ་རི་ལ་ཕེབས་བྱས་ནས་ལོ་གཉིས་ལ་སློབ་སྦྱོང་ཅིག་བྱས་ཡོད་རེད་བ། ད་ཅིག་ཨ་རི་ནས་སློབ་སྦྱོང་བྱེད་ཀྱི་བརྒྱུད་རིམ་སྒང་ནས་ སྤྱིར་བཏང་ད་ཁྱེད་རང་གི་ཨང་རྩིས་ཀྱི་སྐོར་ལ་སློབ་སྦྱོང་བྱས་ཡོད་རེད། ཡིན་ན་སློབ་གྲྭ་ནང་ནས་ཅིག་སློབ་སྦྱོང་བྱེད་དུས་སྒང་ལ་ཡང་རྒྱ་གར་གྱི་སློབ་སྦྱོང་བྱེད་སྟངས་ར་ཨ་རི་གི་སློབ་སྦྱོང་བྱེད་སྟངས་མ་འདྲ་བ་དང་ཁྱེད་རང་ལ་ཅིག་དམིགས་བསལ་གྱི་ཅིག་ཉམས་མྱོང་འདྲ་བོ་ག་འདྲ་བྱུང་སོང་། ལགས་འོང་། ད་ང་རང་འདྲ་ཆ་བཞག་པ་ཡིན་ན་ངེད་ཀྱི་སློབ་ཚན་འདི་དང་པོ་ཨང་རྩིས་བྱས། ད་འདི་ནས་ད་ལྟ་བྱས་འདི་ཨང་རྩིས་ཤེས་ཡོན་རང་སྒང་ལ་རེད་བ། རེད། ད་ཨང་རྩིས་ཤེས་ཡོན་གྱི་ནང་ལོགས་ནས་དངོས་དམིགས་སུ་བཀར་བྱས་ད་ལྟ་ང་ཚོའི་གི་སློབ་གྲྭ་འཛིན་གྲྭ་དང་པོ་ནས་ཕྱིན་འཛིན་གྲྭ་12བར་གྱི་སློབ་གྲྭ་K-12ལ་གསུང་གི་དང་ལ་འོ་འདི་རང་སྒང་ལ་བྱེད་དུས་ཙམ་པ་ལ་ད། ངེད་ཀྱི་གཙོ་བོ་ང་ག་རེ་ཚོར་ཟེར་ན་རྒྱ་གར་ལ་ཡོད་དུས་ཙམ་པ་ལ་ཡང་ང་ཚོའི་སློབ་སྦྱོང་འདི་མང་ཆེ་ཅིག་དགེ་རྒན་ལ་ག་རེ་དགོས་པ་འདི་ང་ཚོས་ཀྱི་ལན་འདི་ལན་འདེབས་འདི་འདྲ་ཅིག་བྱས་ཐབས་ཤེས་བཏང་གི་རེད་བ། ཡིན་པ་ཡིན་ནའི་དེ་ལ་ཡིན་ན་སོ་སོའི་གི་བསམ་བློ་ནང་ག་རེ་འཁོར་གི་འདུག་ཨ་ནི་ཁྱེད་རང་གི་ཨ་ནི་སྔས་མའི་གི་བྱས་བཞག་པའི་འདིའི་སྒང་ལ་སོ་སོ་རི་ཕི་ལེག་ཤན་ལ་ནི་བསམ་བློ་ཕར་ཕྱིར་འཐེན་བྱེད་བྱེད་ལྟ་ནས་ནི་ག་རེ་ག་རེ་ཡར་རྒྱས་བཏང་ཡ་འདུག་དེ་འདྲའི་སྒང་ནས་ད་འགྱུར་བ་བཏང་ཡ་ཅིག་ཡོད་ར། ཨ་ནི་དེ་ལ་ཡིན་ན་དགེ་རྒན་མང་པོ་ཅིག་གིས་ཆ་ཚང་ལ་གི་ད་སོ་སོ་མི་རེ་རེ་མི་རེ་ངོ་རེ་ལ་ལྟ་ནི་ཁོང་ཚོའི་གི་འགྱུར་བ་འདི་ཨེ་འདྲ་ཞིག་ནི་ཐེབས་རྒྱུ་འདི་སྒང་ལ་དོ་སྣང་ཤུགས་ཆེ་བྱེད་ཀྱི་འདུག་ཡིན་ནའི་རྒྱ་གར་ལ་ཆ་བཞག་ན་ཁོ་སི་ཊེན་ཌར་ཌའིཛ་ལ་ནི་སྤྱི་སྙོམས་ཀྱི་ཡིག་རྒྱུགས་ཅིག་སྒང་ནས་ཁོ་མི་བརྒྱ་ཆ་འདི་ཡག་ག་ཡོད་ན་ཨ་ནི་ཁོ་སློབ་སྦྱོང་ཡག་ག་ཡོད་པ་ཅིག་ངོ་རྟགས་འཕྲོད་འདི་ཨ་ནི་ད་ཁྱད་པར་འདི་ཤུགས་ཆེན་པོ་ཅིག་ཞིག་ནི་ད་ང་རང་འདྲ་ཆ་བཞག་ན། དེ་ལ་བསམ་བློ་མང་པོ་ཅིག་སོ་སོ་གི་བྱེད་ཕྱོགས་དང་འདི་སྒང་ལ་ཡར་རྒྱས་ག་རེ་ག་རེ་བཏང་ཡ་འདུག་དེ་མང་པོ་ཅིག་ང་རང་གོ་སྐབས་ཅིག་ཡག་པོ་ཞིག་རག་སོང་། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་རྡོ་རྗེ་ལགས། ཁྱེད་རང་གིས་ད་ལྟ་ཅིག་ཁ་གཡང་འཕྲིན་ལས་ཀྱི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་གྱི་འདུག་ད་དེ་ངོ་སྤྲོད་ཅིག་བྱེད་ར། ཁ་གཡང་འཕྲིན་ལས་ཟེར་དེ་གནམ་གྲུ་ར་དེ་འདྲའི་འགྲོ་དེ་འདྲའི་གི་ཅིག་འཕྲིན་ལས་རེད་པས། དེ་ཁྱེད་རང་གི་སློབ་སྦྱོང་དེ་ད་ལྟ་ག་རེ་བྱས་རེད་ལོ་གཉིས་ཀྱི་ནང་ལ། ལགས་འོང་། སྤྱིར་བཏང་གི་ཁ་གཡང་འཕྲུལ་རིག་ཟེར་ན་ད་ལྟ་ཨིན་ཇི་ཐོག་མ་ཟེར་ན་Aerospace Engineering ཟེར། རེད། དེ་ད་གོ་ས་གཉིས་ལ་གོ་གི་འདུག་གཅིག་དེ་ད་ལྟ་འཛམ་བུ་གླིང་གི་ད་ཨེཊ་མོ་སི་ཕིར་ལབ་ར། དེ་ཡི་ནང་ལོགས་ལ་ཡོད་པ་དེ་ད་ལྟ་གནམ་གྲུ་བྱས། དེ་ནས་ཧེ་ལི་ཀོབ་ཊར་བྱས། དེ་ཅིག་གཅིག་བྱས། དེ་ཚོ་ལ་ད་ལྟ་ཨིན་ཇི་ཐོག་ནས་མ་ཟེར་ན་ཨེ་རོ་ནོ་ཊི་ཀལ་བྱས། ད་དེ་གི་སྒང་ལ་ཡོད་དུས་ད་ལྟ་ང་ཚོ་ད་རོ་ཀེཊ་ཚོ་འཕུར་གྱི་རོ་ཕ་གང་རེད། སེ་ཊེ་ལའིཊ་ད་ད་ལྟ་དེང་སང་ཨི་ལོན་མཱ་སི་ཀི་གིས་ད་ད་ལྟ་སི་ཊར་ཤིབ་བཟོས་དང་བཟོ་བཞིན་པ་རེད། ད་དེ་མ་འོངས་པ་ཟླ་བ་གི་རྗེས་ལ་ནི་ད་མར་སི་ལ་མ་འོངས་པ་ཕར་ལ་འདུག་ད་ང་ཚོ་མི་གི་རིགས་དེ་ད་ཕར་ལ་སླེབས་ཀྱི་ད་ད་ལྟ་དམིགས་ཡུལ་འདྲ་བོ་བཞག་ཡོད་རེད་ར་ཁོ་གི། ད་དེ་ཚོ་གཉིས་ཀ་བསྡོམས་བྱས། ཨ་རི་གི་ཨེཊ་མོ་སི་ན་ཁར་ས་འཛམ་གླིང་གི་ཨེཊ་མོ་སི་ཕིར་ནང་དང་ཕྱི་ལོགས་གཉིས་ཀ་བསྡོམས་པ་འདི་ཨ་ནི་ཨེ་རོ་སི་པེ་སི་ཨིན་ཇི་ནི་རིང་འདི་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་སློབ་སྦྱོང་བྱས་དེ་གནམ་གྲུ་བྱས། དེ་ནི་རོ་ཀེཊ་བྱས། དེ་ནི་སེ་ཊེ་ལའིཊ་དེ་ཚོ་ཆ་ཚང་མཉམ་དུ་བསྡོམས་བྱས། སྤྱིར་བཏང་གི་ཁར་ས་ཇེ་ནེ་རལ་ཊརམ་རེད། ད་རང་བཞིན་གྱི་ཅིག་ཁ་གཡང་གནམ་གྲུ་ཟེར་ད་ཅིག་གནམ་གྲུ་ར་ད་ག་ནང་བཞིན་གྱི་ཅིག་ད་མེ་ཤུགས་འཕུར་མདའ་ཟེར་ན་རེད་ཚོ་རྣམ་གྲངས་སྐོར་ཡ་དེ་འགྲིག་གི་རེད་བ། ལགས་རེད། ད་ཁྱེད་རང་དེ་འདྲའི་སློབ་སྦྱོང་བྱེད་དུས་སྒང་ལ་ཨ་ནི། རྒྱ་གར་ལ་ཕར་ཕེབས་བྱས་ནས་ཨ་ནི་ཅིག་ཡང་ནུས་པ་འདོན་ས་ར་དེ་འདྲའི་གོ་སྐབས་ཤིག་རག་གི་རེད། ལགས་འོང་། འདི་སྐོར་ལ་ང་ཡང་བསམ་བློ་མང་པོ་བཏང་ཡིན། སྤྱིར་བཏང་གི་ད་ལྟ་སྐབས་དང་དུས་ལ་ད་ལྟ་དམིགས་བསལ་གྱི་ད་ང་རང་གི་ད་ང་རའི་ཁར་ས་ཁ་གཡང་འཕྲུལ་རིག་གི་སློབ་སྦྱོང་གི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་ད་དེ་འདྲའི་ད་ད་ལྟ་ཁྱེད་མཐོང་གི་མི་འདུག་ར། ཡིན་ན་ཡང་མ་འོངས་པ་གལ་སྲིད་ང་ཚོ་ད་དེ་འདྲའི་གོ་སྐབས་ཤར་བ་འགྲོ་བཞིན་ན་ཨ་ནི་ང་དེ་ནས་ཀྱི་འདི་སྐོར་ལ་ད་ལྟ་གར་ས་ལས་ཀ་བྱས་ད་དེ་འདྲ་བྱས་སེམས་ཤུགས་ཡོད། ཡིན་ནའི་ད་ད་ལྟ་སྐབས་སུ་རིང་ག་ལ་ད་ད་ལྟ་ཕྲུ་གུ་ཆུང་བ་དེ་ཚོ་ཡོད་ར། དཔེ་བཞག་ན་ད་འཛིན་གྲྭ་དྲུག་པ་ནས་12ཡོད་མཁན་ཁོང་ཚོ་ད་ད་ཚོ་དམིགས་ཡུལ་ཁོང་ཚོ་ད་ད་ལྟ་མ་འདྲ་མ་འདྲ་མང་པོ་ཡོད་ར། དེ་ཡིན་ནའི་ཁ་གཡང་འཕྲུལ་ལ་ད་ལྟ་དབྱིངས་དང་དེ་ལ་སློབ་སྦྱོང་བྱས་ཀྱི་ད་ལྟ་ཨིན་ཊ་རེ་སི་ཟེར་ན་མ་འདུག་ད་ཁོང་ཚོས་ཀྱི་ཞེ་དྲགས་ཀྱི་ད་ལྟ་ཧ་གོ་གི་མེད་རེད་བསམ་གྱི་འདུག་ར། ད་ཡིན་ན་ཁོང་ཚོ་ལ་དེ་ཚོ་གོ་རྟོགས་སྤེལ་ཡ་ད་ཨ་ནི་ཁོང་ཚོ་ལ་ད་ནི་ཅིག་ཁོང་ཚོ་ཨིན་ཊ་རེ་སི་ཉིད་ལ་ཡོད་རྒྱུ་དེ་ཚོ་ལ་ནི་སེམས་ཤུགས་སྤར་རེ་འགྲོ་ཞིག་དེ་འདྲ་འགྲོ་ཞིག་བྱེད་ཡ་གི་འདི་འགྲོ་ཞིག་ཡོད། ཨ་ནི་བྱུང་ན་ང་རང་གི་ཐོག་ནས་ཨ་ནི་ཟབ་སྦྱོང་འགྲོ་དེ་འདྲ་སྤྲད་ཡ་ད་ཡང་མིན་ན་གནམ་གྲུ་ཆུང་ཆུང་འགྲོ་ད་ཡང་མིན་ན་རོ་ཀེཊ་དེ་འདྲ་ཆུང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 ་དེ་འདྲ་སོ་སོ་གི་བཟོས་བྱས་ཨ་ནི་བཏང་བྱས་ཨ་ནི་ཁོང་ཚོ་གི་དེ་སྣང་བ་འགྲོ་མཐོང་ན་ཨ་ནི་ཁོང་ཚོ་དེ་ནས་དབྱིངས་འཕར་ཡ་དེ་འདྲ་དེ་འདྲ་ཆགས་ཡ་འགྲོ་ཞིག་ཡོད་ར། རེད་རེད། དེ་འདྲ་འགྲོ་ཞིག་རེད། དེ་བྱས་ན་བསྟན་ཆོས་འཕེལ་ལགས། ད་ཁྱེད་རང་ཚོ་གི་ད་ལྟ་ལས་འཆར་དེའི་ཁོངས་ན་ད་ཁོ་གཉིས་སློབ་གྲྭ་གི་སློབ་ཡོན་ཁོངས་ནས་ཡོང་བ་རེད། ད་ག་ནང་བཞིན་ལོ་རྟག་པར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ད་ལྟ་གི་སྤྱིར་བཏང་སློབ་སྦྱོང་ཟེར་ཡ་དེ་སུ་དང་སུ་ཡིན་ན་གལ་ཆེན་པོ་རེད། སློབ་སྦྱོང་སྤྲད་དགོས་ཡ་དེ། ད་ཁྱེད་རང་ཚོ་གི་ལས་འཆར་འདི་གི་སྒང་ནས་ཅིག་རེ་བ་འདྲ་དམིགས་ཡུལ་འདྲ་མོ་ག་འདྲ་ཞིག་ཟིན་པ་ཡོད། སློབ་གྲྭ་ཐོན་ཚར་རྒྱུ་ཚོ་ལ། ད་སློབ་ཡོན་ལས་འཆར་དེ་འགོ་བཙུགས་པའི་དམིགས་ཡུལ་ལྟེ་བ་དེ་ཨ་རི་གཞུང་གི་ནས་ད་གོང་ས་མཆོག་ནས་དམིགས་ཡུལ་ལྟེ་བ་དེ་མ་འོངས་པ་ལ་ང་ཚོའི་སློབ་ཕྲུག་ཚོ་ཡར་འཚར་ལོངས་བྱས་ནས་སོ་སོའི་རྐང་པའི་སྒང་ཡར་ལངས་བྱས་སྤྱི་ཚོགས་ཞབས་ཞུ་ཞུ་མཁན་ཞིག་དེ་འདྲའི་ཅིག་དམིགས་ཡུལ་བྲིས་ནས་ང་ཚོ་ལས་འཆར་འགོ་བཙུགས་གནང་བ་རེད། དེ་འགོ་བཙུགས་པ་གཞིར་བཟུང་གིས་ད་ལྟ་བར་དུ་སློབ་ཡོན་ལས་འཆར་འདིའི་ཁོངས་ནས་ཡོང་མཁན་ད་སློབ་ཕྲུག་450ལྷག་ཞིག་ཡོང་བསྡད་ཡོད་རེད། དེ་གའི་ཚང་མ་ཕྱི་དེབ་ལ་མ་འདུག་བལྟས་པ་ན་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྒྲིག་འཛུགས་ནང་ལ་ད་ག་པར་བལྟས་པ་ན་འདི་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་འདི་སློབ་ཡོན་ལས་འཆར་འདིའི་བརྒྱུད་ནས་ང་ཚོ་སློབ་ཕྲུག་ཁོང་ཚོ་ཁོ་རང་འདྲ་བོ་མང་པོ་ཞིག་ད་རྒྱ་གར་ཕར་ལོག་བྱས་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་དང་དེ་ག་པར་ཐོན་ལས་ཀ་བྱེད་ནས་དེ་འདྲའི་ཅིག་དམིགས་ཡུལ་དེ་ཟིན་དམིགས་ཡུལ་དེ་གཞི་བཟུང་གིས་ང་ཚོས་ད་ལྟ་དེ་ཅིག་གྲུབ་བསྡད་ཡོད་རེད་ངས་བསམ་གྱི་འདུག་རེད། བདེ་སྐྱིད་པདྨ་ལགས་ད་གིན་ཁྱེད་རང་གསུངས་སོང་ཅིག་རྒྱ་གར་དང་ཨ་རིའི་ནང་ནས་སློབ་སྦྱོང་བྱེད་སྟངས་དང་ད་ཕྲུ་གུ་ལ་ཅིག་སློབ་སྦྱོང་སྤྲད་སྟངས་ཟེར་ན་རེད། ཕྲུ་གུའི་སེམས་ཀྱི་ཚོར་བ་དེ་ནི་མ་འདྲ་བ་ཞིག་འདུག་ཟེར་ཀྱང་གསུངས་སོང་བ། ད་དེ་ཉམས་མྱོང་གི་སྒང་ནས་ཁྱེད་རང་ངོ་མ་ཡིན་ན་དགེ་རྒན་བྱས་ཤག་ད་ཕར་རྒྱ་གར་ལ་ཕྱིན་ཡིན་ན་ཁྱེད་རང་གིས་ཡང་ལེགས་སྐྱེས་འདྲ་བོ་ག་རེ་ཅིག་ཕུལ་ཐུབ་ཀྱི་རེད་བསམ་གྱི་ཡོད། ལགས་འོང་། ད་ང་རང་འདྲ་ཆ་བཞག་པ་ཡིན་ན་ངེད་ཀྱི་ད་སྔོན་མ་ང་ཨིན་ཊར་བིའུ་བྱེད་དུས་ཙམ་པ་ལ་ངེད་ཀྱི་ཞུ་ཡས་ད་ག་རང་ཡིན། ད་ལྟའི་ང་རང་གི་དམིགས་ཡུལ་འདི་ག་རེ་ཡིན་ལབ་ན། ང་ཕར་འགྲོ་བྱས་ཕྲུ་གུ་གི་Student Support Material ལབ་ནས་ཕྲུ་གུ་ལ་རྒྱབ་སྐྱོར་གྱི་ཐོག་ནས། ད་ང་ཚོ་རྒྱ་གར་ལ་ཆ་བཞག་ན། CBSE གིས་བཟོས་བཞག་པའི་NCERT གི་ཅིག་དེབ་གཅིག་ལ་གཞི་བཟུང་ནས་ཐོག་ནས་ང་ཚོ་སློབ་ཚན་འདི་སློབ་ཁྲིད་གནང་གི་ཡོད་ར། ད་འདི་གཅིག་པོ་མ་ཡིན་པ་བྱས་ཨ་ནི་ཕྲུ་གུ་ལ་རོགས་སྐྱོར་གྱི་ཡང་ཟུར་ནས་མཐུན་རྐྱེན་བསྐྲུན་ཐུབ་ཡས་ཀྱི་དེང་དུས་ཀྱི་འཕྲུལ་ཆས་དང་མཐུན་པའི་ཨ་ནི་ང་ཚོ་ཨང་རྩིས་ཡིན་ན་ཨང་རྩིས་རང་གི་དེ་ཊེག་ནོ་ལོ་ཇི་གི་ཅིག་འབྲེལ་བ་ཡོད་ཀྱི་སློབ་ཚན་འདི་འདྲའི་ཁོང་ཚོའི་གི་དྲ་རྒྱ་ཐོག་ནས་བྱས་འདི་འདྲ་མང་པོ་ཞིག་འདུག་ལ། འོང་འདི་ཚོ་ཚང་མ་ཅིག་འདི་གི་མཐུན་རྐྱེན་འདི་གི་ཚང་མ་མཁོ་སྒྲུབ་བྱས་ནས་resource material འདྲ་བོ་ཅིག་ཕྲུ་གུ་ལ་ཅིག་བྱས། འདི་ནས་དགེ་རྒན་ལ་ཡང་ད་ག་རང་ནང་བཞིན་གྱི་resources འདི་འདྲ་བཟོས་ནས་ཡར་ཕུལ་དགོས་བསམ་སོང་ལ། ཨ་ནི་རེད། ཞོར་ལ་མཉམ་དུ་ལ་ད་ལྟ་ང་ཚོའི་གི་ང་ད་ལྟ་གི་ཁ་སང་སློབ་སྦྱོང་སློབ་ཚན་གཅིག་ནང་ལོགས་ལ་ང་ཚོས་ད་ལྟ་མིས་བཟོས་རིག་ནུས་སྒང་ལ་ད་ཤེས་ཡོན་གྱི་ཐོག་ནས་ག་འདྲ་ཞིག་འགྱུར་བ་ཐེབས་ཀྱི་ཡོད་མེད་དང་། ད་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་འདི་གའི་ཚང་མ་སྔོན་མའི་གི་སློབ་ཚན་ཁྲིད་སྟངས་དང་མ་འདྲ་བྱས་བྱས་རྩེད་མོ་དང་དེ་འདྲའི་ཐོག་ནས་ཤུགས་ཆེན་པོ་ཅིག་སློབ་ཁྲིད་བྱེད་སྟངས་འདི་ཁོང་ཚོས་ངོ་སྤྲོད་བྱེད་ཀྱི་ཡོད་དུས་ཙམ་པ་ལ། ང་ཚོའི་གི་ད་ལྟ་རྒན་ལགས་ཁོང་ཚོའི་གི་བྱས་པ་ནང་བཞིན་གྱི་ང་ཚོ་Wearable Learning Technology ལབ་ནས་ལག་པ་ལ་གྱོན་ནས་ཨ་ནི་ཁོང་ཚོའི་གི་གཟུགས་པོ་ཆ་ཚང་ཅིག་བེད་སྤྱོད་བཏང་བྱས། ནམ་རྒྱུན་སློབ་ཚན་ནང་འཛིན་གྲྭ་ནང་ཡིན་པ་ཡིན་ན་འཛིན་གྲྭ་ནང་ས་ཆ་གཅིག་ལ་བསྡད་ནས་སློབ་སྦྱོང་བྱེད་ཡ་དེ་རེད་བ། ད་ད་ལྟ་འདྲ་བོ་ཆ་བཞག་ན་སོ་སོའི་གི་ཀླད་པ་རེད། ཨ་ནི་གཟུགས་པོ་དང་ད་འཕྲུལ་ཆས་དང་ཆ་ཚང་མཉམ་དུ་བེད་སྤྱོད་བཏང་ནས་ཨ་ནི་སློབ་སྦྱོང་གི་བརྒྱུད་རིམ་སྤྲད་ཅིག་འོ་འདི་འདྲའི་སྒང་ནས་པྲོ་ཇེཀ་ཆུང་ཆུང་ཅིག་ལས་འཆར་ཅིག་ཕར་བྱེད་དགོས་བསམ་སོང་། རེད། ད་དེ་གལ་ཆེན་པོ་རེད་ཤག་ང་ཚོ་དངོས་གནས་ཕྲུ་གུ་ཡིན་དུས་སྒང་ལ་སློབ་སྦྱོང་བྱེད་དུས་སྒང་ལ་སློབ་སྦྱོང་གི་བྱེད་ཡ་ཁོར་ཡུག་ཡག་པོ་ཅིག་བསྐྲུན་དགོས་ཀྱི་འདུག་བ། དེའི་སྒང་ལ་ཨ་ནི་ཕྲུ་གུ་གི་སློབ་སྦྱོང་དེ་ལ་ཅིག་དགའ་སྣང་དང་དབྱིངས་ཡོད་པ་ཞིག་གི་སྒང་ནས་སློབ་སྦྱོང་བྱེད་ཐུབ་ཀྱི་ཅིག་ན་རང་བཞིན་གྱིས་ཤེས་ཀྱི་འདུག་བ། དེ་མ་གཏོགས་ཁྱེད་རང་གིས་ཡིན་གཅིག་མིན་གཅིག་བྱེད་དགོས་རེད་བཙན་པོ་ཅིག་བྱེད་དུས་སྒང་ལ་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་བ། དེ་བྱེད་དུས་སྒང་ད་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་གི་ལས་འཆར་འདྲ་བོ་ཅིག་གསུང་གི་འདུག་བ། ལས་འཆར་དེ་ཁྱེད་རང་ཅིག་སྒེར་གྱི་ངང་ནས་གསུང་དགོས་ཡང་ཚོགས་པ་དེ་འདྲ་ལ་མཉམ་འབྲེལ་བྱས་ནས་ལས་འཆར་དེ་ག་འདྲ་ཅིག་གི་བསམ་བློ་གཏོང་གི་ཡོད་ན། ཨ་ལེ་ལེ། སྤྱིར་བཏང་གི་ང་ཚོའི་གི་ལས་འཆར་འདི་སློབ་གྲྭ་རང་ལ་ང་ཚོའི་གི་ཉམས་ཞིབ་ཀྱི་ཐོག་ནས་ང་ཚོས་བྱས་ཚར་བ་ཞིག་རེད་བ། ཨ་ནི་ད་འོང་འདི་ད་ལྟ་ངེད་ཀྱི་ད་ལྟ་འགྲོ་ཤེས་ན་ང་ཚོའི་རྒན་ལགས་ཁོང་ཚོའི་གི་ལུང་པ་གསུམ་ལ་རྒྱ་གར་བྱས། ཨ་ནི་དེ་ནས་ཨར་ཇེན་ཊི་ན་བྱས། ཨ་ནི་དེ་ནས་ཨ་རི་རང་ག་ཅིག་བྱས་ནས་ལུང་པ་གསུམ་ལ་མ་གཞི་འདི་བྱས་ཡོད་མ་རེད། ད་ད་ལྟ་ང་ཕར་རྒྱ་གར་འགྲོ་བྱས་ང་ཚོའི་གི་བོད་པའི་བཙན་བྱོལ་བོད་མི་གི་ཐོག་ནས་ཨ་ནི་བོད་ཕྲུག་གི་སློབ་སྦྱོང་འདི་སྒང་ལ་ཡང་བསམ་བློ་བཏང་སྟངས་མ་འདྲ་ཅིག་སླེབས་རོགས། ག་ཅི་ན་ན་ང་ཚོའི་གི་ད་ད་རིང་ཁ་སང་གི་སློབ་སྦྱོང་ནང་ལོགས་ལ་ག་རེ་མང་པོ་ཤེས་ཡོད་ལབ་ན། རིག་གཞུང་དང་སོ་སོའི་གི་རྒྱབ་ལྗོངས་ལ་བལྟས་བྱས་ཕྲུ་གུ་ལ་སློབ་སྦྱོང་སློབ་ཁྲིད་བྱེད་དགོས་འདི་གལ་ཆེན་པོ་ཤེས་ཡོད་དུས། འདི་དང་འབྲེལ་བའི་ཐོག་ནས་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་འདི་གའི་ཚང་མ་མཁོ་སྒྲུབ་བྱས་པའི་སློབ་ཁྲིད་གནང་སྟངས་ཅིག་ཡོད་རེད་བ། འོ་འདི་བྱས་ནས་ད་འདི་འདྲའི་སྒང་ནས་ཁོང་ཚོས་ཀྱི་སྔོན་ནས་ཌི་ཛའིན་ད་ག་འདྲ་ཁོ་རང་ཚོས་ཌི་ཛའིན་བྱས་བཞག་རྒྱུ་ཅིག་ཡོད་རེད། འདི་དེ་ཕྲུ་གུ་ཁོ་རང་ཚོས་ཀྱི་གེམ་བཟོ་ཡ་གི་འདི་འདྲ་བྱས་ནས་ལའོ། ལགས་སོ། ཐུགས་རྗེ་གནང་། བསྟན་འཛིན་རྡོ་རྗེ་ལགས། ངས་ཁྱེད་རང་དྲི་བ་དེ་ཅིག་དྲིས་ན་བསམ་སོང་། ཅིག་རྒྱ་གར་ནང་ནས་ཡིན་ན་རེད། ཨ་རི་ནང་ངོས་ད་ཁྱེད་རང་སློབ་སྦྱོང་ག་ལ་ག་ཚོད་བྱས་ཅིག་སློབ་སྦྱོང་བྱེད་ཐབས་དང་བཤད་ཐབས་དེ་ཁྱེད་རང་གི་མ་འདྲ་བ་ག་འདྲ་ཞིག་མཐོང་སོང་། ལའོ། སྤྱིར་བཏང་གི་ད་ལྟ་དེ་མ་མ་གསུང་བ་འགྲོ་ད་ལྟ་འགྲོ་འགྲོ་ཚོར་སོང་ར། ཨ་རི་ལ་དེ་ད་ལྟ་དེ་སོ་སོ་སོ་གཅིག་པོ་ཞིག་བྱས་ལས་ཀ་ཚོ་ག་རེ་ཡིན་ན་སོ་སོ་སོ་གི་འཇོན་ཐུབ་ཡ་སོ་སོ་གི་བྱེད་ཐུབ་ཡ་དེ་འདྲའི་གི་ད་རིག་གཞུང་འགྲོ་ཤུགས་ཆེན་པོ་འགྲོ་ཞིག་འདུག་དེ་ངས་ཚོར་སོང་ར། ཨ་ནི་དཔེ་བཞག་ན་ད་ལྟ་ང་ཉོ་ཆ་འགྲོ་རྒྱ་གར་འགྲོ་ནས་ཀྱི་ད་ལྟ་སྤོ་མོ་སྤོ་བོ་ཡིན་བྱས་སོ་སོ་སོ་གཅིག་པུ་དེ་ནི་ཁོ་རང་ཁོ་རང་འགྲོ་ད་སྒོར་མོ་རྒྱག་མ་ཐུབ་སོང་ཡིན་ནའི་གི་ཡིན་ནའི་སོ་སོ་སོ་ཉོ་ཆ་སོ་སོ་རྒྱག་གི་འདུག་དེ་ནས་ཡིན་དུས་ཙམ་པ་ནི་སློབ་གྲྭ་ལ་བཟོ་དུས་ཙམ་པ་གི་སོ་སོའི་གི་ནང་ལས་ཡིན་ན་རེད། ད་སོ་སོའི་གི་པྲོ་ཇེཀ་ཡིན་ན་ཚང་མ་སོ་སོ་བྱེད་དགོས་ར། ད་རྒྱ་གར་ལ་ཡིན་དུས་ཙམ་པ་དྲང་པོ་བཤད་ན་ང་ཚོ་རྒྱ་གར་དགེ་རྒན་ཚོས་དེ་ཤ་ཞུ་བཏང་རེད། ད་དེ་དེ་བྱེད་ཌེཌ་ལའིན་དེ་རིང་དེ་རིང་ཨ་ནི་ད་རེས་13་པ་དེ་བྱེད་ས་བྱེད་དགོས་རེད་ལན། ད་དེ་ལ་ཨ་རི་ལ་འདུག་སླེབས་དུས་ཙམ་པ་ནི་ད་ཁོ་རང་བརྗེ་པོ་ཐེབས་དུས་ཙམ་པ་ནི་ཏོག་ཙམ་སོ་སོ་སོ་གི་ཁྲིམས་འཁྱོལ་ཡ་ད། སོ་སོ་སོ་ད་ལས་ཀ་ཚོ་དུས་ཚོད་ཏག་ཏག་བྱས་ལ་ཏོག་ཙམ་དཀའ་ལས་འདྲ་བོ་ཞིག་འཕྲད་སོང་དང་པོ་ཉིད་ལ། ཨ་ནི་འདི་ཡིན་དུས་ཙམ་པ་ད་གལ་སྲིད་ལས་ཀ་འདི་ལ་འཐུས་ཤོར་ཐེབས་པ་འདྲ་བོ་བྱས་ན་ཨ་ནི་སོ་སོ་ཡང་སོ་སོ་གི་སྐྱིད་པོ་བཏང་ཡ་ན་རེད། སོ་སོའི་ད་ཁ་ལག་འདི་ཚོ་བཟོ་ཡ་འདི་ཚང་མ་སོ་སོ་བཟོ་འོ་ར། འདི་ཚང་མ་འཐུས་ཤོར་ཐེབས་ཀྱི་འདུག་འདི་བྱེད་དུས་ཙམ་པ་སོ་སོ་གི་ད་ ང་རང་ད་སོ་སོ་ག་ལབ་དགོས་རེད། ཊེག་ཀེར་བྱས་ད། ཨ་ནི་དུས་ཚོད་འདི་ཚོ་ཚང་མ་ཏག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 ་ལས་ཀ་བྱས། དེ་ཚོ་ཚང་མ་ལ་ནི་ག་རེ་ཟ། ཡར་རྒྱས་ཡག་པོ་ཞིག་ཐེབས་སོང་། དེ་གི་རྐྱེན་གྱིས། ལགས་སོ། ལགས་སོ། བསྟན་འཛིན་འཕེལ་ལགས། ད་དྲི་བ་དེ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཁྱེད་རང་ཚོ་སློབ་ཡོན་ནང་ལོགས་དེའི་སྒང་ལ་ད་སྤུ་གུ་མང་པོ་ཅིག་ཚར་ལེན་གྱི་ཡོད་རེད། ཨ་ནི་འགྲོ་སོང་ཆ་ཚང་བཏང་གི་ཡོད་རེད། ཨ་ནི་ཁོང་ཚོ་སློབ་སྦྱོང་ཅིག་ཚར་ཡིན་ན་ཡིན་གཅིག་མིན་གཅིག་རྒྱ་གར་ལ་འགྲོ་དགོས་རེད་ག་རེད། ལགས་རེད། ད་སློབ་ཡོན་ལས་འཆར་དེའི་ནང་ལ་ཡོང་མཁན་ད་སློབ་ཕྲུག་ད་ག་ཚོད་ཚུར་ང་ཚོས་འཐེན་པ་ཡིན་ནའི་ལོ་གཅིག་ལ་སྤུ་གུ་བདུན་ནས་བརྒྱད་བར་འཐེན་གྱི་ཡོད་རེད། ཁོ་རང་དེ་ད་འགྲོ་སོང་མ་ཟེར་ནས་ཨ་ནི་གང་ཅི་རྒྱ་གར་ནས་མར་ཐོན་ནས་བཟུང་བྱས་ཨ་རི་ནང་བཞུགས་པའི་སྐབས་ལོ་གཉིས་རིང་ག་སློབ་སྦྱོང་བྱས་པའི་སྐབས་ཀྱི་འགྲོ་སོང་བྱས། ཕར་རྒྱ་གར་ཕར་མ་ལོག་པ་དེ་འགྲོ་སོང་ཚང་མ་ང་ཚོ་སློབ་ཡོན་ལས་འཆར་དེ་བརྒྱུད་ནས་ཕར་བཏང་གི་ཡོད་རེད། བཏང་བ་གཞིར་བཟུང་གིས་ཁོ་རང་ཚོས་ད་གང་ཅི་སློབ་ཡོན་ལས་འཆར་དེ་འཛུལ་བའི་སྐབས་ལ་ད་ཁས་ལེན་དམ་བཅའ་མ་ཟད་ག་རེ་ཞུ་རེད་ཟེར་ན། སློབ་སྦྱོང་དེ་བྱས་ཚར་བའི་རྗེས་ལ། ལས་འཆར་དེ་ནས་འཛུལ་ཚར་བའི་རྗེས་ལ་སློབ་སྦྱོང་ཚར་བའི་རྗེས་ལ་ང་ཕར་རྒྱ་གར་ལོ་གཉིས་རིང་ལ་ཕར་ཕྱིན་བྱས་སྤྱི་ཚོགས་ཞབས་ཞུ་ཞུ་ཡ་གི་དེ་འདྲ་ཅིག་ཁོ་རང་ཚོ་ཁས་ལེན་དམ་བཅའ་དང་གནང་ཡོད་རེད། གནང་བ་གཞིར་བཟུང་ད་ལྟ་སློབ་ཕྲུག་གལ་ཆེ་བའི་ཁོང་ཚང་ཕར་ལོག་འགྲོ་མཁན་གྲས་རེད། ལགས་ཐུགས་རྗེ་གནང་། རེད། ད་སློབ་སྦྱོང་ཟེར་ཡ་དེ་གལ་ཆེན་པོ་རེད། ང་སློབ་སྦྱོང་དང་མཉམ་དུ་ཡང་ང་ཚོ་བོད་པ་ཟེར་ཡ་དེ་ད་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡོད་རེད་བ། ཅིག་ཆབ་སྲིད་ཀྱི་སྒང་ནས་ལས་འགུལ་སྤེལ་ཡ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་དཔལ་མོ་ལགས། ད་ཁྱེད་རང་སློབ་གྲྭ་ནང་ནས་ཅིག་སློབ་མ་ཚོ་མཉམ་དུ་སྐད་ཆ་བཤད་དུས་ལ་བོད་ཀྱི་གནས་སྟངས་ཤེས་རྟོགས་དང་དེ་འདྲའི་ག་རེ་འདུག་ཡང་ཁྱེད་རང་གི་ངོས་ནས་ཅིག་བོད་ཀྱི་གནས་སྟངས་ཟེར་ན་རེད། བོད་ཀྱི་འཐབ་རྩོད་དེ་ཕར་ཁྱབ་སྤེལ་དང་གོ་རྟོགས་སྤེལ་ཡ་ལ་ག་རེ་ག་རེ་བྱེད་ཐུབ་སོང་སློབ་གྲྭ་ནང་ནས། ལགས་འོང་། ད་འདི་ང་ཚོའི་གི་དམིགས་ཡུལ་ནང་ལོགས་ནས་དམིགས་ཡུལ་གལ་ཆེ་ཤོས་གཅིག་རེད་བསམ་གྱི་འདུག་ར། ང་རང་འདྲ་ཆ་བཞག་ན་ག་རེ་ལབ་ན་ང་བོད་པ་ཡིན་པའི་ཆ་ནས་ང་སློབ་གྲྭ་ལ་འགྲོ་དུས་ཙམ་པ་ལ། ངེད་ཀྱིས་ང་རང་འདི་གང་ཟག་གཅིག་རེད་དེ། ཡིན་ནའི་འདི་ལས་གལ་ཆེ་དེ་ང་བོད་པ་ཡིན་པའི་ཆ་ནས་ག་འདྲས་ཤེས་ཐུབ་ཀྱི་རེད་ལབ་འདི་གནད་འགག་ཆེ་ཤོས་ཅིག་རེད་བ། འདི་བྱེད་དུས་ཙམ་པ་ལ་ད་ང་འཛིན་གྲྭ་ནང་ལོགས་ལ་སྤྱིར་བཏང་གི་ང་ཚོ་སློབ་ཚན་འདི་ཤེས་ཡོན་སྒང་ལ་རེད། འདི་དང་འབྲེལ་བའི་ད་སྒྲོམ་གཞི་ག་འདྲས་ཅིག་གྲོས་བསྡུར་ག་འདྲས་ཅིག་སླེབས་པ་ཡིན་ནའི་བོད་པའི་གི་ཨ་ནི་བསམ་བློ་འཁྱེར་ཕྱོགས་དང་ཨ་ནི་གཙོ་བོ་འདིའི་ནང་ལོགས་ནས་ང་ཚོ་ད་ལྟ་སཱི་ཡི་ཤེས་ཡོན་སློབ་ཚན་ཡོད་རེད་བ། འོ་འདི་མང་པོ་ཅིག་གྲོས་བསྡུར་བྱས་རག་སོང་། འདི་གལ་ཆེན་པོ་ཅིག་ད་ང་ཚོས་ད་རིང་ཁ་སང་གི་སློབ་སྦྱོང་ནང་ལོགས་ལ་སེམས་ཁམས་ཀྱི་རིག་པ་སྒང་ལ་སེམས་ཁམས་ཀྱི་སྒང་ལ་ཡང་སྤུ་གུ་མང་པོ་ཅིག་དཀའ་ངལ་དང་དེ་འདྲ་མང་པོ་བཤད་ཡོང་དུས་ཙམ་པ་ལ་གཙོ་བོ་ཐུག་ས་འདི་སློབ་སྦྱོང་ག་ཚོད་ཡོད་ནའི་གཙོ་བོ་འདི་སེམས་ཁམས་སྒང་ལ་ཐུག་གི་ཡོད་དུས་ཁོ་སེམས་ཁམས་སྒང་ལ་སློབ་སྦྱོང་འདི་སྤྲད་དགོས་པ་འདི་གལ་ཆེ་ཤོས་ཆགས་ཀྱི་འདུག་ད་ང་ཚོ་བོད་པའི་སློབ་ཕྲུག་ཚོ་ཆ་བཞག་ན་དེ་འདྲའི་སྒང་ལ་ཏོག་ཙམ་དཀའ་ངལ་ཉུང་བ། ག་ཅི་ན་སོ་སོའི་གི་རིག་གཞུང་འདི་ད་ག་རང་སྒང་ལ་ཅིག་ཚར་ཡོང་དུས་སེམས་ཁམས་སྒང་དཀའ་ངལ་ཉུང་བ་སླེབས་ཀྱི་འདུག་བ་ལགས། འོ་འདི་གཅིག་བྱས། གཉིས་ནས་ང་ཚོ་སློབ་གྲྭའི་འཛིན་གྲྭའི་གྲོས་བསྡུར་སྐབས་སུ་ལ་ད་ང་ཚོ་གི་Colonial Boarding School ད་ལྟ་ཡོད་རེད་བ་ལགས། འོ་འདི་སྒང་ནས་ཨ་ནི་ལགས། འོ་འདི་སྒང་ལ་ང་ཚོ་གི་འཛིན་གྲྭ་ནང་གྲོས་བསྡུར་སླེབས་ཀྱི་རེད། འདི་ནང་བཞིན་གྱི་ང་ཚོ་ཕར་ལ་ཡ་Students for Free Tibet ཡོད་ར། བོད་རང་བཙན་སློབ་ཕྲུག་ཚོགས་པ་ཕར་ཡོད། འདིའི་ཐོག་ནས་ང་ཚོ་ཕར་ལ་ལོ་གསར་གྱི་འདི་སྒང་བྱས་རེད། ཨ་ནི་Student གང་ལྟར་Colonial Boarding School གི་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་སྐད་འབོད་འབོད་སྒྲ་བྱས་དང་ཨ་ནི་སྤུ་གུ་མང་པོ་ཅིག་ལ་སོ་སོའི་གི་བོད་དོན་དང་འབྲེལ་བའི་ད་འདིའི་གནས་སྟངས་འདི་འདྲ་རེད་ལབ་ནས་རེད་བ། འོ་འདི་འདྲའི་སྒང་ནས་གྲོས་བསྡུར་བྱས་མང་པོ་ཅིག་རག་སོང་ལགས། རེད། བསྟན་འཛིན་རྡོ་རྗེ་ཁྱེད་རང་དྲི་བ་ཞིག་ཡིན། ཁྱེད་རང་མི་ཛུ་རི་ལབ་དུས་ལ་ད་རྒྱ་གར་ཨ་རི་ནང་ནས་ཏོག་ཙམ་ལྷོ་ཕྱོགས་ཕྱིན་ནས་རེད་བ། ཨ་རི་དང་པ་འདྲ་བོ་ཅིག་བརྩི་གི་ཡོད་རེད་དེ། ཨ་ནི་དུ་བ་ནས་ཅིག་བོད་ཀྱི་གནས་ཚུལ་མཁྱེན་རྟོགས་ཡོང་བ་དང་གོ་རྟོགས་ཡོང་བ་ཡང་ཅིག་ཆབ་སྲིད་ཀྱི་སྐོར་ལ་དེ་འདྲའི་སྒང་ལ་ད་ལོ་ཆུང་ཆུང་འདི་ང་ཚོ་བོད་པ་ཚང་མ་གི་ཆབ་སྲིད་ཅིག་ར་ཅིག་བསྟན་ཅིག་བཤད་དེ་སྐོར་ནི་ཁྱེད་རང་ལ་ཚོར་བ་འདྲ་བོ་ག་འདྲ་ཅིག་བྱུང་། ལགས། ད་ཁ་སང་ལོ་ཁ་ཤས་ཤིག་སྔོན་ལ་ང་ཚོ་ད་གྲོས་ཚོགས་ལ་ད་ལྟ་དེ་འདྲའི་ཁ་ཤས་སྔོན་མ་རྙོག་དྲ་བྱུང་དང་བྱུང་བཞིན་ད་ང་ཚོ་ཚང་མ་མཁྱེན་གསལ་རེད་བ། དེ་གི་རྗེས་ལ་ད་ལྟ་ག་རེ་ཟ། ང་རང་གི་ད་སྒེར་གྱི་ལབ་དགོས་རེད་བ། དེ་ནས་ཀྱི་གནས་ཚུལ་དེ་ཚོ་བལྟས་ཚེ་ཏོག་ཙམ་མཚམས་བཞག་པ་ཡིན། དྲང་པོ་བཤད་ན་འགྲོ་བཞིན་ན་ག་ཅི་ན་ན་དེ་གི་སོ་སོ་སེམས་པ་དེ་ད་ག་ལབ་དགོས་རེད། ཏོག་ཙམ་སེམས་པ་སྐྱོ་ཡ་ཆགས་ཡ་གནས་ཚུལ་འདྲ་བོ་རེད་ཤག་དེ་ཡིན་ནའི་སྤྱིར་བཏང་གི་ད་ལྟ་གནས་ཚུལ་འདྲ་བོ་དེ་འདྲ་ག་རེ་ཟ་གོ་ཡ་དེ་ཚོ་ཚང་མ་དེང་སང་དྲ་རྒྱ་བརྒྱུད་ནས་ཨ་ནི་དཔེ་ཡག་པོ་རག་ཡ་གི་ད་ལྟ་འདི་འདུག་ག་རེ་ཟ། ད་ཡིན་ནའི་ང་ད་ག་རེ་ཟ། ང་རང་གི་ད་ལྟ་བོད་པ་ཡིན་པའི་ཆ་ནས་ད་ག་རེ་ལབ་དགོས་རེད། སོ་སོའི་གི་རིག་གཞུང་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ཁོང་གི་དེ་ཚང་མ་ད་ལྟ་ཕྱི་ལོགས་ལ་ད་ག་རེ་ལབ་དགོས་རེད། ངོ་སྤྲོད་འདྲ་བོ་བལྟས་འདྲ་བོ་ཅིག་འདི་གཉིས་ཀ་གོ་སྐབས་ཡག་པོ་ཞིག་རག་སོང་། འདི་གཉིས་ད་ལྟ་སྒྲུང་ཅིག་ཏོག་ཙམ་དེ་ཤེར་ཅིག་བྱེད་དགོས་བསམ་སོང་། ད་ལྟ་རེད། ཁྱེད་རང་ཚོ་སློབ་གྲྭ་ནང་ནས་ད་ལྟ་སློབ་སྦྱོང་བྱེད་ཀྱི་སྐབས་དེ་སློབ་ཕྲུག་གཞན་པ་ཚོ་བོད་ཀྱི་གནས་ཚུལ་ག་འདྲ་ཅིག་ཧ་གོ་གི་འདུག་ངོ་མ་ཅིག་ཧ་གོ་ཤུགས་ཆེན་པོ་རེད་པས། ཡང་ཁྱེད་རང་གི་དེ་ལ་ཡང་ཤུགས་ཅིག་བརྒྱབ་ནས་ཕར་གནས་ཚུལ་མང་པོ་ཅིག་སྤྲད་དགོས་ཆགས་སོང་། དྲང་པོ་བཤད་པ་འགྲོ་ཅན་ད་ལྟ་སློབ་གྲྭ་མི་ཛོ་རི་ལ་ད་ལྟ་དཔེ་བོད་པ་སྐོར་ལ་གནས་ཚུལ་ཧ་གོ་ཡ་དཔེ་དཀོན་པོ་རེད་ཤག་ལའོ། དེ་ནས་ཡིན་ནའི་ཁྱད་མཚར་གནས་ཚུལ་ཅིག་ག་རེ་འདུག་ལབ་ན་ད་ལྟ་ང་སློབ་སྦྱོང་བྱེད་བསྡད་པའི་སྐབས་ལ་ད་ལྟ་རྒྱ་མི་བུ་ཞིག་འདུག་རོ། ཁོ་ད་ལྟ་ཇར་ནལ་ལིསི་ཊི་གི་སློབ་སྦྱོང་བྱེད་བཞིན་པ་རེད་ཤག་ཨ་ནི་ང་གཉིས་འདུག་བཞིན་གྲོགས་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་ཉི་མ་གཅིག་ང་ཚོ་ནང་ལ་ཨ་ནི་ཁ་ལག་ཟ་སྐོར་ལ་སྐད་ཆ་བཏང་ཡིན་པ། ང་ཚོ་ཁ་ལག་ཟ་དུས་ཙམ་པ་ངེད་ཀྱི་འདུག་ངས་ད་ལྟ་ཤག་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐང་ག་བྱས། ཨ་ནི་གུ་རུ་རིན་པོ་ཆེ་གི་ཐང་ག་དང་ཚང་མ་འདུག་བཏིང་བཞག་ཡོད་རེད། ད་ཡིན་ནའི་ཁོ་ནང་ལོགས་ལ་འདུག་ལྟ་ནས་ཁོ་མཐོང་དུས་ཙམ་པ་ཁོ་ཧང་སངས་སོང་། འདི་ག་རེ་རེད་ཟེར། འདི་ཐང་ག་རེད་ལབ་ཡིན་པ། འདི་ཐང་ག་ནང་ལ་ག་རེ་ཟེར། ཐང་ག་ནང་ལ་ད་ང་ཚོ་བོད་པ་གི་ད་ང་ཚོ་འདི་རྒྱལ་བ་རིན་པོ་ཆེ་ད་ཁོང་ཚོའི་གི་ད་ང་ཚོ་རིག་གཞུང་འདྲ་བོ་ཅིག་རེད་བ། དེ་ཡག་པོ་འདྲ་བོ་ཆགས་ཡོད་རེད། ཨ་ནི་ཁོ་རྒྱུད་ལ་འདི་བྱས་སོང་། ག་རེ་ཟེར། ང་ལ་ཉི་མ་ཁ་ཤས་རྗེས་ལ་རྒྱལ་བ་རིན་པོ་ཆེ་གི་དང་ངོས་ཀྱི་མི་དང་ངོས་ཀྱི་མི་མང་གི་ཡོད་རེད་བ། ཨ་ནི་ཀར་ཊུན་ག་ཅིག་དེབ་ཅིག་ང་ལ་རྔན་པ་སྟེར་སོང་། ཨ་ནི་ཁོ་རང་གི་འདི་འདྲ་བོ་རེད་ཤག་སྤྱིར་བཏང་རྒྱ་མི་ཡིན་པ་བྱས། ཡིན་ནའི་རྒྱལ་བ་རིན་པོ་ཆེ་དད་པ་བྱེད་མཁན་བྱས། རྒྱལ་བ་རིན་པོ་ཆེའི་ཕོ་ལོ་ཝར་ཆེན་པོ་ཅིག་རེད་ཤག་ལའང་དེ་འདྲ་ཞུས་སོང་། ལགས་སོ་ལགས་སོ། ཨ་ནི་འདི་ཁྱེད་པད་མ་ལགས་འདི་རེད་ད། ཨ་རི་ནང་ནས་ཡིན་ན་ཅིག་ས་ཆ་འདྲ་མི་འདྲ་ནས་གནས་ཚུལ་ཧ་གོ་མ་གོ་འབྲེལ་བ་ཞེ་དྲག་ཡོད་རེད། ད་ཁྱེད་རང་ཚོ་ས་མ་ཅུ་སི་འདྲ་བོ་ཡིན་ན་ཅིག་བོད་སྐོར་ལ་གནས་ཚུལ་དེ་ཤེས་ཡ་འདྲ་བོ། མ་ཨ་རི་གི་ལྷོ་ཕྱོགས་དེ་འདྲ་ཡིན་ན་ཡང་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་ཡོད་རེད་བ། ད་ཁྱེད་རང་ཚོ་ངས་ད་འདི་དྲི་བ་དེ་ཁྱེད་རང་ཚོ་སློབ་གྲྭ་ནང་ནས་དངོས་གནས་སློབ་ཕྲུག་དེ་ཚོ་གི་བོད་ཀྱི་གནས་ཚུལ་ཅིག་ཤེས་རྟོགས་ར་དེ་འདྲ་ག་འདྲ་འདུག་ཅིག་ས་ཁུལ་འདྲ་དེ་གི་མི་མང་གི་ངོས་ནས། ད་སློབ་ཕྲུག་གི་ཆ་ནས་བཤད་པ་ཡིན་ན་སྤུ། ད་སློབ་གྲྭ་འདི་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ཆ་ཚང་ཅིག་ད་ངས་ངོ་སྤྲོད་བྱུང་མ་སོང་། དེ་ཡིན་ནའི་ང་རང་གི་ཐུག་པ་མང་པོ་ཅིག་གིས་ད་གནད་དོན་འདི་ཤེས་དུས་ཙམ་པ་ལ་ཨ་ལས་འདི་གནས་སྟངས་འདི་ངེད་ཀྱིས་ད་ལྟ་བར་དུ་གོ་མ་སོང་ལབ་འགྲོ་དང་། ཨ་ལས་ད་འདི་འདྲའི་གནས་སྟངས་ཡིན་པ་འདི་ཨ་ལས་དྲང་པོ་ད་འདི་འདྲས་ཅིག་འདུག་ཨ་ནི་ད་ལྟ་བར་དུ་ང་ཚོ་སྐད་ཆ་འདི་ནོར་བ་ཅིག་གོ་བཞག་ལབ་ཅིག་ཁོང་ཚོའི་བསམ་བློ་ལ་འགྱུར་བ་ཐེབས་ཅིག་དེ་འདྲས་མང་པོ་ཅིག་བྱུང་སོང་ལགས། ལགས་སོ་ལགས་སོ། ད་ག་ནང་བཞིན་ངོ་མ་ཡིན་ན་བོད་ནས་སློབ་གྲྭ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ཡོང་དུས་སྒང་ལ་ནི་བོད་བཙན་བྱོལ་ནང་ནས་འཚར་ལོངས་བྱུང་། བོད་ནང་འཚར་ལོངས་བྱུང་། དེ་འདྲའི་འབྲེལ་བ་མང་པོ་ཡོང་གི་འདུག་བ། ད་དེང་སང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱས་ནས་མང་པོ་ཡོང་ཐུབ་ཀྱི་ཡོད་ས་མ་རེད། ཡང་ཁྱོད་གཉིས་ལ་ཅིག་བོད་ནས་ཡོང་མཁན་སློབ་གྲྭ་ར་དེ་འདྲའི་བོད་པ་དེ་འདྲའི་ལ་འབྲེལ་བ་བྱུང་སོང་ངས། ལགས། མིང་དེ་འདྲའི་ད་གི་ལབ་དགོས་མི་འདུག་ཡ། ཁྱེད་རང་། ང་ཚོ་དེ་ལ་ཡ་སློབ་སྦྱོང་བྱེད་མཁན་ང་ཚོ་ཕ་གི་ན་སྤུ་གུ་གཉིས་གསུམ་ཅིག་ང་ངོ་ཤེས་ཀྱི་ཡོད་ལགས། ལགས་སོ་ལགས་སོ། ཨ་ནི་ཁོ་རང་ཚོ་སློབ་ཚན་དང་འབྲེལ་བ་ཡོད་ཐོག་ནས་ང་ཚོ་ཕར་ཚུར་གྲོས་བསྡུར་བྱེད་ཡ་དང་བོད་དོན་དང་སྤྱི་བཏང་དེ་འདྲའི་སྒང་ལ་མང་པོ་ཞིག་ཡོང་གི་ལགས་སོ་ལགས་སོ། དེ་ཕྱིན་པའི་ལ་ངའི་དྲི་བ་མཐའ་མ་དེ་ཡིན། ད་ད་ལྟ་གི་ཁྱེད་རང་ཚོ་བོད་ཀྱི་ཐེབས་རྩ་གི་བོད་ཀྱི་སློབ་ཡོན་ལས་འཆར་སྒང་ལ་སློབ་མ་མང་པོ་ལེན་གོ་ར་བ། ད་དེ་མང་ཆེ་རྒྱ་གར་ནང་ནས་ཡིན་ས་རེད། ད་དེ་ལ་ཅིག་དེའི་ལས་འཆར་དེ་ནང་ཞུགས་སྙིང་གི་འདོད་པ་ཡོད་མཁན་མང་པོ་ཅིག་ཡོད་ཀྱི་རེད། ག་ས་ག་བ་ན་དེ་བྱས་ནས་ཨ་རི་སློབ་གྲྭ་འགྲོ་སྙིང་གི་འདོད་པ་ཡོང་གི་ར་བ། ཨ་ནི་དེ་ཚོ་འདོད་པ་ཡོད་མཁན་དེ་ཚོ་གི་སྙན་ཞུ་དང་དེ་ནང་ཡོང་ཡ་གི་ཐབས་ཤེས་ག་རེ་བྱེད་དགོས་རེད། ཐབས་ཤེས་དེ་ད་ང་ཚོའི་སློབ་ཡོན་ལས་འཆར་དེ་ད་ལོ་ལྟར་རེ་བཞིན་མར་དེ་ང་གསལ་བསྒྲགས་མར་བཀྲམ་གི་ཡོད་རེད། གསལ་བསྒྲགས་བཀྲམ་ཡ་དེ་ང་ཚོ་ཕྱི་ཟླ་11ནང་ལ་མར་བཀྲམ་བྱས། ད་འགན་ལྟེ་བ་དེ་འདྲ་ཞིག་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་བཞེས་གནང་གི་ཡོད་རེད། ཤེས་རིག་གི་སློབ་ཡོན་སྡེ་ཚན་ནང་ནས་ཁོ་རང་ཚོ་གི་གསལ་བསྒྲགས་དེ་ད་གང་ཅི་གཞིས་ཆགས་ཁག་གི་གཞིས་འགོ་དང་ས་གནས་ཀྱི་བདེ་དོན་དང་དེ་འདྲའི་ཁག་ལ་ཚོགས་མང་པོ་བཏང་དགོས་རེད། དེ་ནང་བཞིན་གྱི་ཤེས་རིག་གི་དྲ་རྒྱ་ནང་ལ་དེ་ང་ཚོའི་གསལ་བསྒྲགས་དེ་ཡོད་པ་རེད། ད་ནང་བཞིན་གྱི་ང་ཚོའི་བོད་ཀྱི་ཐེབས་རྩའི་གི་དྲ་རྒྱ་ནང་ལ་དེ་གསལ་བསྒྲགས་དེ་ཡོད་པ་བྱས། ད་ནང་བཞིན་གྱི་སློབ་ཡོན་ལས་འཆར་འདིའི་ནང་ནས་ཡོང་མཁན་ཨ་ནི་སློབ་ཟུར་པ་དེ་འདྲའི་ཚོགས་པ་ཅིག་རྡ་རམ་ས་ལ་ཡོད་རེད། Tibetan Alumni Association ཟེར་མཁན་ཅིག་ཁོ་རང་ཚོ་གིས་ནི་ལས་འཆར་འདིའི་བརྒྱུད་ནས་ལས་འཆར་འདིའི་ངོ་སྤྲོད་བྱས་བྱས་སློབ་གྲྭ་ཁག་ལ་ལྡི་ལི་ཡིན་ནའི་འདྲ་སྦེང་ལོར་ཡིན་ནའི་གཞིས་ཆགས་སློབ་གྲྭ་ཁག་ལ་དེ་འདྲའི་ལས་འཆར་འདིའི་ཁྱོན་ལ་ངོ་སྤྲོད་བྱེད་ཡ་དང་དེ་འདྲ་ཅིག་ད་ལྟ་འགྲོ་བཞིན་པ་རེད། དེ་འདྲ་ཅིག་བརྒྱུད་ནས་ཁོང་ཚོས་ཧ་གོ་གི་རེད་ལགས། ད་དེ་གི་དྲིལ་བསྒྲགས་བྱེད་ཡ་དེ་དང་བསྟུན་ནས་ཡར་སྙན་ཞུ་ཅིག་ཕུལ་དགོས་ཀྱི་ཡོད་ལགས། སྙན་ཞུ་དེ་ཤེས་རིག་ལས་ཁུངས་ལ་ཕུལ་དགོས་ཡོད་རེད། ཨ་ནི་སྙན་ཞུ་དེ་ཕུལ་ཚར་ཡིན་ན་ཐག་གཅོད་དེ་ག་འདྲ་བྱས་ནས་ག་དུས་ཅིག་ཡོད་ར་ག་འདྲ་ཅིག་ཡོང་གི་ལོ་རྟག་པར་ཡིན་ན་ཡང་མི་སློབ་མ་མང་པོ་ཅིག་གིས་དེ་འདྲའི་ལ་ཅིག་འདོད་པ་བྱས་བསྡད་ནས་ན་སྙན་ཞུ་འདི་ཕུལ་བ་ཡིན་ན་ཐག་གཅོད་འདི་འདྲ་ཅིག་སློབ་གྲྭ་འདི་འདྲ་ཅིག་ཡོང་དགོས་ཟེར་ཅིག་དུས་ཚོད་ཅིག་ཡོད་རེད། བརྒྱུད་རིམ་རིང་པོ་ཞིག་འགྲོ་དགོས་ཀྱི་རེད། ལགས་སོ། སྙན་ཞུ་ཕུལ། སྙན་ཞུ་འདི་ཕུལ་དང་པོ་ཤེས་རིག་ལས་ཁུངས་ཉམས་ཞིབ་གནང་གི་རེད། ཤེས་རིག་ལས་ཁུངས་ཉམས་ཞིབ་གནང་ནས་ད་གལ་སྲིད་སློབ་ཕྲུག་100ཅིག་ཡར་སྙན་ཞུ་ཕུལ་བ་ཡིན་ན་ཤེས་རིག་ལས་ཁུངས་འདི་སྙན་ཞུ་100ཚང་མ་ཉམས་ཞིབ་གནང་བྱས་ད་སུ་འོས་པ་དེ་སུ་མ་འོས་པ་དེ་བྱས། འོས་པ་ཚང་མ་ཡར་བསྡུས། མ་འོས་པ་ཚང་མ་ལ་ཁྱེད་རང་སྙན་ཞུ་ཡར་བཏང་ཤག་འདི་འགྲིག་ཁྱེད་རང་ཡིག་ཆ་འདི་ཚང་མི་འདུག་ལབ་ནི། དེ་འདྲ་ཁག་ཅིག་སྡེ་ཚན་ཁག་ཅིག་བྱས། ད་ཡོད་པ་སྤུ་གུ་ག་ཚོད་ལྷག་ཡོད་འདི་ཚང་མ་ནི་ཁྱེད་རང་སྙན་ཞུ་དེ་ནས་བརྒྱབ་ཤག་ཨ་ནི་ཁྱེད་རང་འདི་ནང་ཏག་ཏག་བསྡད་ཀྱི་འདུག་ཨ་ནི་འདི་སྡེ་ཚན་གཉིས་པ་དེ་ཨ་ནི་ང་ཚོའི་གི་བོད་ཡིག་ཡིག་ཚད་བཏང་ཡིན་ནའི་འདྲ། ཨིན་ཇི་ཡིག་ཚད་དེ་འདྲའི་ཅིག་སྡེ་ཚན་ཅིག་ཡོད་རེད། དེ་ཚང་མ་འཁྱོལ་ཚར་བའི་རྗེས་ལ་གལ་སྲིད་སྤུ་གུ་60ཅིག་ད་ཆ་བོད་ཡིག་གི་ཡིག་ཚད་དེ་དང་ཨིན་ཇི་ཡིག་ཚད་བཏང་ཚར་བའི་རྗེས་ལ་ང་ཚོས་ད་གང་ཅི་མཐའ་མ་མཐའ་མ་དེ་ལ་ང་ཚོས་སྤུ་གུ་30ཅིག་འདེམས་སྒྲུག་བྱས་རྗེས་མཐའ་མ་དེ་སྤུ་གུ་30ལ་ང་ཚོས་ཀྱི་ད་གང་ཅི་རྡ་རམ་ས་ལ་ཡར་སྐད་བཏང་བྱས། ཨ་ནི་རྒྱ་གར་ནང་གནས་སྡོད་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་གཉིས་བྱས། ཨ་ནི་བོད་གཞུང་གི་ལས་བྱེད་ཤེས་རིག་དྲུང་ཆེ་བྱས། ཨ་ནི་སློབ་ཡོན་འདི་གི་ལས་འཆར་ཡོད་མཁན་སློབ་ཟུར་པ་བྱས། དེ་འདྲའི་ཁ་ཤས་ཡར་སྐད་བཏང་བྱས། ཨ་ནི་ཁོང་ཚོས་ཀྱི་ཨ་ནི་དྲི་བ་དྲིས་ལན་ཨིན་ཊར་བིའུ་ད་དྲི་བ་དྲིས་ལན་ཞུ་ར། ཨིན་ཊར་བིའུ་གནང་རྗེས་མཐའ་མ་མཐའ་མ་དེ་ལ་ང་ཚོས་སྤུ་གུ་དྲུག་ཅིག་བདམས་བྱས། ཨ་ནི་སྤུ་གུ་གཉིས་གསུམ་ཅིག་ང་ཚོ་ཝེ་ཊིང་ལིསི་ཊི་དེ་འདྲ་ཞིག་བཞག་གནང་གི་ཡོད་རེད། ཨོ་ལགས། དེ་འདྲ་ཐུགས་རྗེ་ཆེ་གནང་། མདོར་བསྡུས་ཞུས་ཡིན། རེད་རེད། ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བོད་ཀྱི་ཐེབས་རྩ་གི་སློབ་ཡོན་ལས་འཆར་སྐོར་ལ་ཨ་ནི་སློབ་ཡོན་ལས་འཆར་གྱི་འགན་འཛིན་ཨ་ནི་བསྟན་འཛིན་ཆོས་འཕེལ་ལགས་དང་། ད་ག་ནང་བཞིན་ད་ལྟ་སློབ་སྦྱོང་ལ་ཕེབས་ཡོད་པའི་བསྟན་འཛིན་རྡོ་རྗེ་ལགས། ཨ་ནི་ད་ག་ནང་བཞིན་གྱི་བདེ་སྐྱིད་དཔལ་མོ་ལགས། རྣམ་པ་གསུམ་གྱིས་ང་བཅར་འདྲི་གོ་སྐབས་གནང་བར་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། གོ་གནང་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་།